ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་མི་མང་ཆེ་གིས་ང་ལ་དྲི་བ་དྲི་ཡས་བྱོས། ཨ་ནི་སའིཌ་ལ་མེ་སེ་ཇི་གཏོང་ན་སླེབས་ར། ཨ་ནི་ད་ཨིན་ཕོར་མེ་ཤན་འདི་ག་བ་ག་ས་ནས་སླེབས་ར་ཡ། ད་ང་འདི་ལ་དཔེ་གལ་ཆེན་པོ་མཐོང་། ད་ལྟ་འདི་ལ་ང་ཚོ་གི་སི་པེ་ཤ་ལི་ལབ་དགོས་ར། ད་ང་རང་ཚོ་ད་རེབ་ཀེས་བྱུང་ས་ཅིག་ཡོད་ར། བུ་མོ་ཆུང་ཆུང་ཅིག་ཡོད་ར། འོ་དེ་ཨ་ནི་ལ་རེད་ཤག་ར། ཨ་ནི་འོ་དེ་གོ་ག་འདྲས་ཅིག་བྱུང་ཤག་ལབ་ན། ད་ད་ལྟ་བོད་ལ་ང་རང་ཚོ་དཀའ་ངལ་ག་འདྲས་བྱུང་འདུག་འོ་དེའི་ཆེད་དུ་ཞབས་བརྟན་ཞལ་འདོན་འགྲོ་སྐྱོན་བསྡད་ཀྱི་ཡོད་ང་ཚོ། འོ་འདྲ་མར་མེ་ཁྲོམ་སྐོར་འགྲོ་བྱེད་བསྡད་ཀྱི་ཡོད། དེ་འདྲས་བསྡད་ནས་དགོང་དག་ལེཊ་ལོག་གི་འདུག་འདི་ལོག་དུས་འདུག་མི་གླང་དར་མ་འདི་གིས་བཀག་འདུག་མོ་ལ་རོགས་པ་བྱེད་ཡིན་ཟེར་ར། ད་ངས་བཀྱག་དགོས་ལབ་ཀྱི་ཡོད། ཨ་ནི་རྒྱ་གར་ཨོ་ཊོ་ཌྲའི་ཝར་ཅིག་གིས་མཐོང་ཤག་ད་ཁོ་མིང་ལ་གླང་དར་མ་འདི་མིང་ལ་པ་སངས་ཚེ་རིང་རེད་ཤག་ར། སྔོན་མ་ནས་ཁོ་ག་ལ་རྐུ་མ་གི་ཀེས་དཔེ་མང་པོ་འདུག་ད། བཊ་ད་ང་ཚོ་མི་མང་གི་རེད་ད། ཁོ་ལ་བུ་སི་ཊ་ཨབ་བྱེད་མཁན་ང་རང་ཚོ་མི་མང་རེད་ད། ཅི་ཡང་མ་ལབ། མ་ཤེས་བཞག་ཡག་པོ་ཆགས་ཀྱི་རེད། ཡག་པོ་ཆགས་ཀྱི་རེད་ལབ་ཀྱི་བྱོས་ཨ། ཚ་ཡ་ཡོད་མ་རེད་ད། དེ་ཚོ་གྲངས་ལ་བཞག་རྒྱུ་ཁོ་ར་ཡོད་མ་རེད་ད། ད་ཁོ་གིས་རྐུ་མ་བརྒྱབ་དེ་ཕྱིན་ནས་མི་དེ་ཚོ་གིས་ད་ཁོ་ཡར་རྒྱས་འགྲོ་རེད་ལབ་དགོས་ར། ད་རྒྱུ་མ་བཙོང་བསྡད་ཀྱི་འདུག་ཨ་ཁོ། ཁོ་རང་རང་ནང་མི་འདུག་ར། ཨ་ནི་ད་ད་ལྟ་དེ་མི་དེ་ཀེམ་དགུ་པ་ནས་རེད་ཤག་ཨ་ནི་ཁོ་ཚོ་ཞལ་འདོན་ཚུགས་བསྡད་འདུག་བུ་མོ་ཆུང་ཆུང་དེ་ཨ་ནི་ལ་དེ་ལོག་འགྲོ་འདུག་གི་འདུག་ཅོ་ཅོ་དེ་གིས་བཀག་ནས་ར། ངེད་ཀྱིས་ཁྱོད་རང་ལིཕ་སྟེར་དགོས་ལབ་ཤག་ར། ཨ་ནི་ཨོ་ཊོ་ཌྲའི་ཝར་དེ་གིས་ངས་འཁྱེར་འགྲོ་དགོས་ལབ་ཤག་ར། ཨ་ནི་ཁོ་གིས་ཨོ་ཊོ་ཌྲའི་ཝར་ལ་ངས་འཁྱེར་དགོས། ང་ངོ་ཤེས་དགོས། ང་བཀྱག་གི་ལབ་ནས་ཨ་ནི་ཁོ་རང་གིས་འཁྱེར་འགྲོ་ཤག་ཨོ་ཊོ་ཌྲའི་ཝར་གིས་ཁོ་ག་ཅིག་ཏིས་ཀེ་རེག་ཊར་དེ་ཏིས་ཧ་གོ་གི་ཡོད་ས་ར། ཁོ་དོགས་པ་ཟ་འདུག་ཨ་ཡ། བཊ་སི་ཊིལ་ད་ཁོ་གི་སྦག་སྦག་སྒང་ལ་འཁྱེར་འགྲོ་འདུག་ཨ་ནི་ཁོ་ཨོ་ཊོ་ཌྲའི་ཝར་ཁོ་རང་འདི་གི་ར། མི་བསམ་ན་ཨོ་ཊོ་ཌྲའི་ཝར་འདི་ཚོ་པེ་ཤ་ཟ་ཡ་བསམ་བློ་བཏང་ཨེ་འདྲ་བསམ་གྱི་རེད་བ། ད་མོ་གི་མོ་རང་ཨ་ནི་ལ་འགྲོ་ཡིན་ན། སོ་སོ་ལོ་ཆུང་ཆུང་རེད། ད་ལྟ་12 13འགྲོ་བྱེད་ར། 12རེད་ལབ་འདུག་ཁ་ཤས་13རེད། ད་ཀོན་ཕོམ་མི་འདུག 12 13རེད་ཤག་ར་ཊོ་ཊལ། ད་བོད་པ་དང་རྒྱ་གར་བརྩིས་ན་མོ་སུ་ལ་སེབ་ཊི་བརྩི་གི་རེད། བོད་པ་ལ་བརྩི་གི་རེད། དེ་མོ་བོད་པ་གི་སྦག་སྦག་དེ་སྒང་ལ་འགྲོ་རེད། འདི་ནས་འགྲོ་ཚར་ནས་རྗེས་ལ་ཨོ་ཊོ་ཌྲའི་ཝར་དེ་ཏིས་སེམས་པ་ཏིས་མ་སྐྱིད་པ་དེ་ཏིས་དོགས་པ་འགྲོ་ས་ཡིན་ཟེར། ཨོ་ཊོ་ཌྲའི་ཝར་དེ་གི་ཌའི་རེག་ལི་འགྲོ་ནས་ཨ་ནི་ག་ཅིག་དགོན་པ་ཡོད་ར། ཨ་ནི་ལ་དགོན་པ་འོ་དེར་འགྲོ་ནས་ཨ་ནི་ཆུང་ཆུང་དེ་སླེབས་སོང་ལབ་ཤག་ར། ཨ་ནི་དགོན་པ་མི་གིས་མོ་སླེབས་མ་སོང་ལབ་འདུག་ཨ་ནི་དེ་འདྲ་ག་ཅིག་ནི་ཨོ་ཊོ་ཌྲའི་ཝར་དེ་བོད་སྐད་ཤེས་ཀྱི་འདུག་ཨ་ནི་ཁོ་ཚོ་ཡར་འཁྱེར་འགྲོ། ཨ་ནི་མི་འདི་གིས་འཁྱེར་འགྲོ་སོང་ལབ་ནས་མི་འདི་གིས་ཅིག་ནང་ལ་འཁྱེར་འགྲོ་ཤག་ར། ནང་ལ་ཁོ་མི་འདུག་ར། ཨ་ནི་མི་མི་འདུག་ར། ཨ་ནི་ཁོ་ཚོ་ཚང་མ་ཡི་གོ་ཁ་ཚ་རྩིས་ཞུ་བཏང་། ཁོ་ལ་ཡོད་རྩིས་ཞུ་བཏང་འདུག་ད་མ་རྙེད་འདུག་ཨ་ནི་ཁོ་ཚོ་ད་ཕོན་བཏང་ཕོན་བཏང་། ད་ཁོ་གིས་ནི་ཁོ་མཐོང་ཡ་མེད་ན་ཨ་ནི་སྤུ་གུ་ཁྱི་རེད་སུ་གི་ལབ་འོ་ར། ཨ་ནི་ཧ་མ་གོ་དུས་དཔེ་མང་པོ་ཕོན་བཏང་ཕྱིན་ཟེར་ར། ལཱསི་ལ་མ་རག་དུས་ཁོ་རང་ཚོ་གི་ཅིག་ད་གུ་རུབ་གུ་རུབ་ཨེ་འདྲ་ཡོད། ང་ཚོ་གྲོང་སྡེ་གྲོང་སྡེ་ལ་གུ་རུབ་ཡོད་ར། འོ་འདྲའི་གྲོང་སྡེ་གི་གུ་རུབ་ནང་ལ་ཁོ་ལ་ཕོན་བཏང་མེ་སེ་ཇི་བཏང་། མི་ཚང་མ་གཅིག་གིས་གཅིག་ལ་བཏང་ཡིན་ཟེར། ཝེ་ཨ་ནི་ལ་ཚང་མ་འདུག་ག་ཡིན་ཅེས་མང་པོ་ལབ་ཡོད་ཟེར་ར། མེ་སེ་ཇི་དེ་ཁོ་བྱེད་འདུག་ཨ་ཡ། ཁོ་སྦག་སྦག་བཏང་ནས་ལམ་སང་ལོག་སླེབས་འདུག་ཨ། དེ་ནས་ཨ་ནི་ཁོ་ཚོ་ཚང་མ་འཇུས་ནས་ཁྱོད་རང་ཨ་ནི་ལ་དེ་གོ་ཨ་ན་ནག་ཚ་རེ་ཁོ་ཉན་མི་འདུག་ཨ་ནི་ལ་ངའི་ལག་པ་ལ་མེད། ངས་ནི་ག་གོ་ཅི་ང་སྐྱ་ཀ་ཁོ་ར་འགྲོ་མེད་ལབ་ཤག་ར། ཨ་ནི་ག་བ་རྗེས་ལ་ད་མང་པོ་བཙིར་ར། ཨ་ནི་ག་བ་ཡིན་ཅིག་རྒྱུ་དོ་ག་ཡིན་ཅིག་དགོན་པ་ཕྱི་ལོགས་ལ་བཞག་ཡིན་ལབ་ཀྱི་འདུག་ས་ར། འདི་ལ་མཚན་ཡིན་འདྲ་ཆུ་ཚོད་7པ་རྗེས་ལ་མོ་འགྲོ་མ་ར། འདི་འདྲ་དགོན་པ་མེད་ར་བ། སོ་ཨ་ནི་རྗེས་ལ་ཁོ་ལ་དཔེ་མང་པོ་ཐབས་ཤེས་བཏང་འདུག་ད་ཁོ་ནག་ཚ་རེ་ཁོ་གི་ཌི་ནའི་བྱེད་ཤག་ཨོ་ཁེ། ཨེག་སེབ་བྱེད་ཁོ་ར་མི་འདུག་ང་ཁྱི་ཁོ་ར་མེད་ལབ་ནས་ཨ་ནི་ལ་འདི་ལ་ར། དེ་ནས་ལཱསི་ལ་ཨ་ནི་ཨ་ཙི་ད་ང་ཚོ་ཀེམ་དགོན་པ་འདི་ནས་ཡར་ཡོང་དུས་དགོས་འདུག་ཁོ་ཚོ་ད་ང་རང་ཚོ་ཡར་བོད་པ་འདི་ཚོ་སྣང་བ་རྣམ་རྟོག་མང་པོ་གདོན་འདྲེ་གདོན་འདྲེ་ཡོད་རེད་ལ། ཞིང་ཁ་གི་མ་ལ་གདོན་འདྲེ་ཡོད་རེད་འགྲོ་ལབ་ཀྱི་ཡོད། ཨ་ཅག་ཅིག་སྦག་སྦག་བཏང་ནས་སླེབས་འདུག་ཟེར། སྦག་སྦག་བཏང་ནས་སླེབས་དུས་དགོས་འདུག་ལམ་ཁ་ལ་ཨ་ནི་ལ་འདི་མ་རང་མ་བྲོས་ནས་སླེབས་འདུག་ཟེར། ང་ལ་སྐྱབས་དང་ང་ལ་སྐྱབས་དང་ལབ་ཀྱི་ཡོད། ཨ་ཅག་དེ་བྲོས་འགྲོ་འདུག་སྦག་སྦག་བཏང་ནས་རོགས་པ་བྱེད་མི་འདུག་ག་ཅི་ལབ་ན། ཨ་ཅག་དེ་ཞེད་འདུག་ར། ད་སྐྱེ་དམན་ཅིག་རེད། ཞེད་ནས་ཨ་ནི་མོ་གདོན་འདྲེ་འགྲོ་རེད་བསམ་ནས་གཡུག་ནས་འགྲོ་ཤག་དང་། དེ་ནས་མོ་ཡར་གྲོང་སྡེ་སླེབས་པ་དང་ཀེམ་དགོན་པ་སླེབས་པ་དང་ཨ་ནི་ཁོ་ཚོ་ཚང་མ་ཨ་ནི་ལ་འཚོལ་འདུག་ཨ་ནི་ལ་ཅིག་མ་གི་ལ་མཐོང་སོང་ལབ་དང་། ཨ་ནི་ཁོ་ཚོ་ཚང་མ་ལམ་སང་མར་ལེན་ག་འགྲོ་དུས་ཤུ་བུ་འདུག་ཨ་ནི་ལ་དེ་ཕ་གི་ལ་མི་འདུག་ལབ་ཟེར་ར། ཨ་ནི་ལ་དེ་མེད་ནི། ཨ་ནི་ལ་དེ་ག་བ་སླེབས་ཤག་ལམ་ཁ་ལ་ད་གོམ་པ་རྒྱག་ནས་འགྲོ་ཡིན་ས། གོམ་པ་རྒྱག་ནས་སྐུ་ཞབས་དེ་ཚོ་གི་མཐོང་ནས་ཨ་ནི་སོ་སོ་གི་གཟན་དེ་མོ་ལ་བསྐོན་སྙིང་རྗེ་སྐྱབས་ནས་ད་ཕར་འཁྱེར་འགྲོ་ཤག་ར། ད་ཨ་ནི་དེ་རྗེས་ལ་ཁོ་ལ་ད་ཁྱོད་རང་ཀོན་ཕོམ་བྱེད། མོ་ལ་ད་རེབ་ཀེས་བྱུང་ཚར་དུག་ལོག་མ་རང་མ་ཁོ་གིས་རེབ་བཏང་མོ་ལ་ཤིང་ནགས་ལ་གཡུག་བཞག་འདུག་ཕོན་མང་པོ་སླེབས་དུས་ཁོ་ཞེད་འདུག་ཨ་ནི་ཁོ་བྲོས་འགྲོ་འདུག་འོ་དེ་འདྲ་ཞིག་ཨ་ནི་ད་མོ་ལ་ལབ་འདུག་ཡ། ད་ག་འདྲས་བྱུང་སོང་། ད་ཅིག་ལས་ཅོ་སུ་རེད་སུ་རེད། ཁོ་གིས་ཨེག་སེབ་བྱེད་ཀྱི་མེད་ར། ཨ་ནི་རྗེས་ལ་ཨ་ནི་ལ་ཕྱིན་འགྲོ། ཁོ་རང་ཚོ་སྐད་ཆ་བཤད་ཤག་ད་ཕེས་ཊུ་ཕེས་ར། ཨ་ནི་ཨ་ནི་ལ་དེ་གིས་ཁོ་རེད་ལབ་ཤག་ར། ང་ད་ལྟ་ཡི་མིག་པ་ན་འདར་སིག་གི། ཨོ་ཁེ། ཁོ་རེད་ལབ་ཤག་ར། ག་ཅི་ལབ་ན་ར་མོ་ཧ་གོ་ར། སྙིང་རྗེ་མི་ངོ་ཤེས་ཀྱི་ར། ཅོ་ཅོ་འདི་རེད་ལབ་ནས་མོ་གིས་ཀོན་ཕོམ་བྱས་ཤག་ར། ཨི་ཝིན་ར་མོ་གིས་འདི་བི་ལབ་ཤག་ཁོ་གི་ ཨེ་འདྲས་ལ་ཞེད་སྣང་ཨེ་འདྲས་ངོ་ཤེས་ད་བསམ་བློ་བཏང་དང་། རྒྱ་གར་འདྲ་བོ་ཡིན་ན་ཁྱོད་རང་ལ་བསད་ཀྱི་རེད། ད་ང་བོད་པ་ར། འོ་དེ་ངས་ཁྱོད་རང་ལ་བྱིན་ནི་གཅིག་པུ་ཅིག་བཞག་གི་ཡོད་ཟེར། ངས་བསད་ཀྱི་མ་རེད་ཟེར། ཁྱོད་ལ་མོ་ལ་ཨེ་འདྲ་ཞེད་སྣང་ངོ་ཤེས་ར། ཁྱོད་རང་སྐད་རྒྱག་ན་ངས་རྒྱ་གར་ཡིན་ན་བསད་ཀྱི་རེད་ད། ང་བསད་ཀྱི་མེད་ད། སྐད་མ་རྒྱག་མ་ཤེས་ལབ་ཡ་ཅོ་ཞེད་སྣང་ཨེ་འདྲ་ངོ་སྐོར་ད། བཊ་མོ་སྙིང་རྗེ་ཆུང་ཆུང་ར་ཞེ་ཡིན་ར། ཨ་ནི་དེ་ཞེ་སྡུག་གོ་འདུག་ཨ་ནི། ཁ་ལ་འོར་ད། ཨ་ནི་མོ་གི་སྲས་མོ་གི་བར་ཤེད་འདྲ་བོ་རྒྱག་ཤི་ར། མོ་བར་ཤེད་རྒྱག་ཡིན་ལབ་ཤ་ཏག་ཏག་ཁོ་གདོང་པ་ག་ལ་གང་ཚ་བར་ཤེད་རེད་ཤག་ས། ད་ཀོན་ཕོམ་ཆ་ར་སི་ཊིལ་ཁོ་ཨེག་སེབ་བྱེད་ཀྱི་མེད། ངེད་ཀྱི་རེབ་བཏང་མེད་ལབ་ནས་ཨོ་ཀེ། ཨ་ནི་མོ་གི་ཕོན་དཔེ་མང་པོ་སླེབས་སོང་། རྗེས་ལ་ཁོ་གི་སུའིཆ་ཨོཕ་བྱས་སོང་ལབ་ཤག་ཧ་གོ་ས། ད་དེ་ཕོན་འདི་སླེབས་དུས་ཁོ་གྲོང་སྡེ་གི་མི་དཔེ་མང་པོ་ཕོན་སླེབས་ར་ག་ཅིག་ཁོ་ལ་ཨ་ནི་ལ་དེ་ག་བ་ལབ་ཡ་ཆེད་དུ་དེ་བྱེད་རོ། ཨ་ནི་ཁོ་ནག་ད་ལཱསྚ་ལ་དགོན་པ་གཡས་གཡོན་ནས་མི་སླེབས་ཁོ་ལ་བཙིར་མང་པོ་ད་མང་པོ་ཞེད་སྣང་ངོ་སྐྲག་ནག་ཚ་རེ་ཁོ་ཨེག་སེབ་བྱེད་མི་འདུག་རྗེས་ལ་ཨ་ནི་ཁོ་ཚོ་གི་ཉེན་རྟོག་པ་ཆེན་པོ་ཡིན་འདྲ་སྐད་བཏང་གི་ཁྱོད་བཞག་གི་མེད་ས་དེ་འདྲ་བྱེད་ཀྱི་ཕ་འདྲ་བྱེད་ཀྱི་ལན་ཞེད་སྣང་ངོ་དོ། ཨ་ནི་གཞི་ནས་ཁོ་གི་ཨེག་སེབ་བྱེད་ཤི་ར་ངེད་ཀྱི་རེབ་བཏང་ཡིན་ལ་ནི་དགོངས་དག་ལབ་ཤི་ར། ད་ང་ད་ལྟ་སི་ཅུ་ཨེ་ཤན་འདི་ག་འདྲ་མཐོང་གི་འདུག་ལབ་ན། དགོངས་དག་ལབ་ཡ་ཅིག་ཡོད་ར། དགོངས་དག་ལབ་ཡ་ཅིག་འདུག་ང་ཚོ་བོད་པ་དེ་ཚོ་ཨ་སྙིང་རྗེ་དགོངས་དག་ལབ་རེད། ཨེག་སེབ་བྱེད་ད་ཡ་མེད་དང་སྙིང་རྗེ་ཁོ་ནོར་འཁྲུལ་ཤོར་རེད་ག་མེད་སྙིང་རྗེ་སྙིང་རྗེ་ལབ་མཁན་དེ་ཁྱེད་ཡོད་མ་རེད་ད་རེབ་ཀེས་ལ། སྙིང་རྗེ་ཁྱི་རྒྱུག་ཁོ་ར་ཡོད་མ་རེད་ད། ད་ཁོ་རྐུ་མ་མང་པོ་རྒྱག་ནི་ད་ལྟ་བར་དུ་ཨེ་འདྲ་བྱུང་ཡོད་ར། ཁོ་ལ་ཉེས་པ་མ་བཏང་ནི། ད་ད་ལྟ་ཁོ་གི་འདི་བྱེད་ར། ད་ད་ལྟ་ཁོ་གི་དགོངས་དག་ལབ་ནི་བློས་བཞག་ན། ནང་ཚོ་ནང་ལ་འགྲིག་པ་བྱེད་ཡ་མ་རེད་ད། ཉེས་པ་སྤྲད་ར་ད་མི་དེ་ལ། ཉེས་པ་སྟེར་ཐག་ཆོད་སྟེར་ད་ལོ། ཉེས་པ་བཏང་བ་མ་ཟད་ར་ཁོ་བཞག་རྒྱུ་ཁོ་ར་ཡོད་མ་རེད་ད། ད་ལྟ་ཕྱིས་སུ་ད་ལྟ་མང་པོ་སྔས་མ་ནི་ཡོད་ཡོད་རེད་ད། ང་རང་ཚོ་ཀེས་དཔེ་མང་པོ་ཡོད། བ་དན་པཱ་ལགས་ཀྱིས་རེབ་བཏང་འདུག་དགེ་རྒན་གྱིས་རེབ་བཏང་འདུག་ཨ་ནི་ག་རེ་ད། ཁྱིམ་མཚེས་ཨ་ཁུ་ཨ་ནེ་གིས་རེབ་བཏང་ཤག་སྤུན་ཆ་ནང་ལོགས་ང་ཚོ་མི་མང་ལབ་ཀྱི་མེད་རེད། ཚང་མ་བསགས་བཞག་གོ། འོ་དེ་ནོར་འཁྲུལ་ཆེ་ཤོས་དེ་རེད། ང་ཚོ་ཁ་གདང་ཡ་དེ་གལ་ཆེན་པོ་དཔེ་རེད་ད། དེ་འདྲའི་ས་ཆ་གཅིག་ལ་ར། ད་ཁ་བཙུམ་བསྡད་དེ་ར་ནོར་འཁྲུལ་དཔེ་ཆེན་པོ་རེད་འདུག་ང་འདྲ་བོ་ཡིན་ན་སི་ཅུ་ཨེ་ཤན་དེ་འདྲས་ནི་ང་ལོ་10་ཐམ་པ་བཀར་ནས་བསྡད་ཡོད་ར། ཨཕ་ཊར་ལོ་10་རྗེས་ལ་ང་ཁ་གདང་དུས་ང་ར་ད་ལྟ་སྐྱིད་ཐག་ཆོད་རང་དབང་སྒང་བསྡད་འདུག་བ། སྔས་མ་དུས་ཚོད་རེད། ང་ཚོ་སྐྱེ་དམན་ལབ་མཁན་དེ་སྡུག་ཅག་ལབ། སྐྱེ་དམན་ལབ་མཁན་དེ་དམའ་འབེབས་བཏང་གི་རེད། ད་ཡོད་མ་རེད་ད། ག་བ་ནོར་འཁྲུལ་ཡོང་ན་ཁ་གདང་ཡ་རེད་ད། ཁ་བཀྱག་ཡ་རེད་ད། ཁ་བཙུམ་ནི་མ་བསྡད་མ་ཤེས་བཞག་རྒྱུ་ཁོ་ར་ཡོད་མ་རེད་ད། ད་ལྟ་མི་གཞན་པ་གི་བུ་མོ་རེད་ར། སང་ཉིན་ཁྱོད་རང་ཚོ་གི་བུ་མོ་དང་ཁྱོད་རང་ཚོ་གི་ཕོ་ཁུ་གི་སྤུ་གུ་ཆགས་ཀྱི་རེད་ད་ལོ། རེབ་ཀེས་དེ་འདྲའི་མི་ག་ལ། ཨ་ནི་སི་པེ་ཤ་ལི་ད་ལྟ་ཞེད་སྣང་ག་རེ་སླེབས་ཀྱི་འདུག་ང་རང་གི་སོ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 ་ཨོ་པི་ནི་ཡན་ཡོད་ར་བསམ་བློ་བཏང་། ང་རང་ག་རེ་དྲན་གྱི་འདུག་བསམ་ན། ད་ལྟ་ང་རང་ཚོ་གི་ཨོ་ཊོ་ཌྲའི་ཝར་གཅིག་གིས་ར། རྒྱ་གར་གཅིག་གིས་ང་ཚོ་ལ་རོགས་པ་བྱེད་ར་ད། ཨ་ནི་ལ་དེ་ལ་སྐྱབས་ར། ཁོ་གིས་ད་ཐབས་ཤེས་བཏང་ང་ར་ཁོ་གིས། གཞན་པ་ང་ཚོ་ཧ་གོ་མ་ར་སུ་གིས་རེབ་བཏང་རེད་ལན། ཁུ་སིམ་བཞག་བཞག་གི་ར། རྒྱ་གར་དེ་ཡའོ། ད་འདི་ལ་ཀེས་འདི་ལ་ང་ཚོ་གི་ག་རེ་ཨེག་ཤན། ཨེག་ཤན་མ་ལེན་ན་ར། ག་རེ་ཆགས་ཀྱི་རེད། རྗེས་མ་ཨོ་ཊོ་ཌྲའི་ཝར་ཁོ་རང་ཚོ་རྒྱ་གར་སྐད་ཆ་བྱུང་བ། ཨོ་བོད་པ་ལ་ད་རེབ་བཏང་ན་ཨེག་ཤན་ལེན་གྱི་མི་འདུག་ད། ང་ཚོ་ཡིས་བཏང་ན་འགྲིག་གི་འདུག་ལེ། དེ་འདྲའི་ཆེ་རུ་ཆེ་རུ་ཨ་ནི་གཞིས་ཆགས་ནང་ལ་རབ་སི་མི་ཡ་མེ། ཡོད་ཨ། ཉི་ཤུ་གི་ཀླུ་མང་པོ་ཡོད་ཨ། འདི་ཚོ་ཚང་མ་གི་སྡེ་ཁ་རང་བྱེད་ཀྱི་རེད། ད་ང་ཚོ་ཨེག་ཤན་ལེན་ཡ་གལ་ཆེན་པོ་དཔེ་རེད་ད་ལོ། ཚང་མ་ད་ཧུ་མེན་རའིཊ་ཟེར་ན་རེད། ད་ཁྱོད་རང་ཚོ་སྐྱེ་དམན་ག་ཅིག་འདུག་ཨ། བུད་མེད་ཚོགས་པ་གཞོན་ནུ་ཚོགས་པ་མང་པོ་འདུག་ཨ། ད་ཚང་མ་དོན་ནི་ར། སྐུ་མཁྱེན་མི་དེ་ལ་མ་བཞག་རོགས་བྱེད། ཉེས་པ་བཏང་ཐག་ཆོད་བཏང་རོགས་བྱེད། བཞག་རྒྱུ་ཁོ་ར་ཡོད་མ་རེད་ད། ཨི་ཝིན་ད་ཁོ་ཚོ་ནང་མི་བུ་ཡན་ཆད་ངས་ཅིག་འདི་ནང་འཛུལ་ནི་ཀ་མེན་བྲིས་འདུག་བས་བློ་ཁོག་ཡོད་རེད། དེ་འདྲས་ཀོན་ཕི་ཌེན་དེ་འདྲས་ཡོད་རེད། གཟབ་གཟབ་བྱེད་མ་ཤེས། དངོས་གནས་ཁོ་ར་ཁྱོད་ཚོས་ཅིག་ཨེག་ཤན་ལེན་ན་མ་ཤེས་ར། དེ་ཡག་པོ་མ་རེད་ད་དངོས་གནས། ཕིའུ་ཅར་ལ་ང་ཚོ་དཔེ་ཞེད་སྣང་ཚ་པོ་ཆགས་ཡ་རེད་ཤག་ང་ཚོ་བོད་པ་དེ་ཚོ་ར་ཁ་མ་བཏང་ཁ་བཙུམ་བྱས་བསྡད་དེ་ར། ཀེས་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད་ད། ད་ལྟ་ང་ལ་སའིཌ་ལ་མི་ཁ་བུ་མོ་ཨེ་འདྲས་མེ་སེ་ཇི་བཏང་གི་འདུག་ཨ་ཅག་ང་ལ་ཡི་བྱུང་སོང་། ཨ་ཅག་ང་ལ་ཡི། ད་ང་ག་ལ་འོར་ཁོང་ཚོ་ལ། བྱུང་མགྱོགས་ཁྱོད་རང་ཚོ་ཚང་མ་ལ་དགོངས་དག་ལ་ཡིན་ར། ད་ནི་ཕན་ཆད་མི་གཅིག་ལ་བྱུང་ངེས་མ་བྱུང་ངེས་ལ་ང་ཚོ་ཁ་གདང་ཡ་དེ་གལ་ཆེན་པོ། ད་ང་ཚོ་འགྲོ་ད་སོ་ཤལ་མི་ཌི་ཡ་ལངས་ནས་ཁྱོད་ཚོ་ཀོན་ཊེན་ཊི་ཀྲི་ཨེ་ཊར་ལབ་ན་རེད། ཁྱོད་ཚོ་ཅིག་རིག་སིན་བཟོ་གི་འདུག་བྱེད་མདོག་བྱེད་ཀྱི་འདུག་ག་རེ་ལབ་ན་ང་ལ་ཁྱད་པར་མི་འདུག་ས་ཆ་ཁ་ཤས་ཅིག་ལ་ངས་རོགས་པ་བྱེད་ཐུབ་ན་ང་རང་འདི་ང་རང་སྤོབས་པ་འཁྱེར་གྱི་ཡོད་ར། དང་བླངས་དོན་ནི་བུ་མོ་གཅིག་ག་ཅིག་སཔོར་ཊི་བྱེད་ཀྱི་ཡོད་ར། ཁྱོད་རང་ཚོ་གང་མང་མང་ཤེར་བྱེད་ར། མཉམ་དུ་ར་མི་དེ་ལ་མ་ཤ་རོགས་བྱེད། ཁྱོད་རང་ཚོ་བེ་ལ་ཀོ་པི་མི་དེ་ཚོ་ཚང་མ་མ་ཐོན་ར། སྐད་འབོད་རྒྱག་དགོས་ན་སྐད་འབོད་རྒྱབ་དེ་འདྲས་ལ། ཆོ་མེད་རྒྱུ་ལ་ནི་ཁྱོད་ཚོ་འདྲ་མ་འདྲ་བྱེད་ཐུབ་ཀྱི་འདུག་དེ་འདྲས་ལ་བྱེད་རོགས་བྱེད། གཞན་པ་ག་ལབ་མེད། ཨིན་ཕོར་མེ་ཤན་རག་པ་དང་ཤེར་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ར། ཤེར་བྱེད་ཡིན་ར། མི་མིང་པའི་པ་སངས་ཚེ་རིང་རེད་ཤག་ཀེམ་དགུ་པ་ནི་རེད་ཤག་ཀོང་པོ་ག་རེ་ཀེམ་མིན་ན་ཅིག་ལབ་ཀྱི་འདུག་ཨ། ཨ་ནི་འོ་འདི་ནང་ལ་ར་མི་འདི་གི་ད་ལྟ་ཀེས་ཅིག་ཡོད་ར། ད་ལྟ་པ་སངས་ཚེ་རིང་ཡོད་ར། ཁོ་གིལ་ཊི་ཕིལ་བྱེད་ནི་ཁོ་རང་ཤི་རྒྱག་གི་ལབ་ཀྱི་འདུག་ས། གལ་སྲིད་ཉེན་རྟོག་པ་ལ་འདི་བྱས་ན། ཀུ་ཅི་རྒྱལ་བ་རྒྱལ་ལག་པ་ཐལ་མོ་སྦྱར་ནས་རང་ཤི་རྒྱག་རོགས་གྱིས། རང་ཤི་རྒྱག་རོགས་གྱིས། དེ་འདྲའི་མི་ད། མི་ཚེ་འདི་ན་བསྡད་ནི་ཆོ་ཡོད་མ་རེད། ཁྱོད་རང་ཚོ་ནང་མི་ཡིན་ངི་མིང་ཅན་རེད། ཁྱོད་རང་གི་མི་ཚེ་གང་ཚ་ནང་མི་གང་ཚ་གི་མིང་ཅན། ཁྱོད་རང་འགྲོ་མི་ད་ཤི་ན་ཡི་དྲག་གི་རེད། དེ་ཚོ་དྲང་མི་དེ་ལས་སླ་བོ་ཤི་གི་མ་རེད་ད། ཞེད་སྣང་མ་སྐྱེ་མ་བྱེད་ད། ཨོ་ཁོ་རང་ཤི་རྒྱག་གི་རེད་མ་བསམ་མ་ཤི། དེ་ཚོ་དྲང་མི་ལབ་ད་རྐུ་མ་ཧམ་ཆེན་མི་ཟ་ལབ་ད་དེ་འདྲའི་ཊའིབ་གི་རེད། རང་ཤི་རྒྱག་གི་མ་རེད་ད་དེ་ཚོ། ཤི་མ་ཤི་དེ་འདྲའི་མི་ནི། དྲ་མ་རེད་ད་དྲ་མ་མི་དེ།